ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་པའི་མཐའ་དུ་བརྟན་གྱུར་ཅིག། ནམ་ཇི་སྲིད་བར་དུ་སྐུ་བརྟན་བཞུགས་རོགས། ནམ་ཇི་སྲིད་བར་དུ་སྐུ་ཚེ་བརྟན་རོགས། ནམ་ཇི་སྲིད་བར་དུ་ཐུགས་ཅག་གནང་རོགས། བཀྲ་ཤིས་བདེ་ལེགས། ད་ད་ལྟ་ད་འཛམ་གླིང་གི་ས་ཕྱོགས་གང་ས་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་གྲངས་90ལ་ཕེབས་པའི་གི་གོ་སྟོན་གྱི་སྲུང་བརྩི་ད་ལྟ་ཞུ་དང་ཞུ་བཞིན་པ་རེད། འདི་ནང་བཞིན་གྱི་ད་བོད་མིའི་སྒྲིག་འཛུགས་ནས་ཡིན་ན་ལས། ཕྱི་ཟླ་7པའི་གི་ཚེས་7ནས་9 བར་དུ་ཉིན་གྲངས་གསུམ་གྱི་རིང་ལ་ད་ལྷན་ཁང་རིམ་པས་བྱས་ནས་ཨ་ནི་གོ་སྟོན་དང་འབྲེལ་བའི་ལས་གཞི་ཅིག་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཆོས་རིག་ལས་ཁུངས་ཡིན་ན་ལས་དེ་རིང་ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དེ་ལ་ཨ་ནི་བོད་ཀྱི་སྒྱུ་རྩལ་རི་མོའི་གི་སྒྱུ་རྩལ་གྱི་འགྲན་བསྡུར་ཅིག་ཏུ་གོ་སྒྲིག་ཞུས་ཡོད། ད་འདི་ག་རེ་ཟེར་ན་རི་མོའི་གི་སྒྱུ་རྩལ་འདི་བརྒྱུད་བྱས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱི་དང་ལྷག་པར་དུ་ཨ་ནི་བོད་མི་རིགས་ཀྱི་ཆེད་དུ་སྐུ་ངལ་ག་ག་ཚོད་བསྐྱོན་ཡོད་མེད་ཀྱི་འདིའི་གི་མཛད་རྗེས་འབྱོར་བ་འདི་ད་ཅིག་རི་མོའི་གི་ཐོག་ནས་མར་ངོ་སྤྲོད་ཞུ་ཐུབ་ཡ་འབྱོར་བ་དེ་འདྲས་ཅིག་དང་། གཉིས་ནས་ད་སྒྱུ་རྩལ་བ་སོ་སོ་རང་ཉིད་ཅིག་ཡིན་པའི་ནང་ལས་ཅིག་རི་མོའི་སྒྱུ་རྩལ་དེ་ཨ་ནི་ད་ལྟ་ཅིག་ངོམ་ས་གི་ད་ང་ཚོ་གི་སྡིངས་ཆ་ཅིག་ཏུ་གོ་སྐབས་ཅིག་ཕུལ་བ་དང་དེ་འདྲས་འདྲ་ཅིག་ཡིན། ཨ་ནི་ད་ད་ལྟའི་གི་སྒྱུ་རྩལ་འདིའི་ནང་ལོགས་ལ་མཉམ་ཞུགས་གནང་མཁན་ང་ཚོའི་སྒྱུ་རྩལ་བ་24ཅིག་ཡོད། འདིའི་ད་ལྟ་ས་ཕྱོགས་ཁག་མི་འདྲ་དྲུག་བདུན་ཙམ་ཞིག་ནས་སྒྱུ་རྩལ་བ་24ཅིག་ཏུ་ཕེབས་བསྡད་ཡོད། ཨ་ནི་འདི་དང་མཉམ་དུ་ང་ཚོས་ཡང་ཟུར་དེ་ལ་སློབ་ཕྲུག་ཚོ་ལ་ད་རྡ་རམ་ས་ལ་ཁུལ་ཡོད་པའི་གི་ང་ཚོའི་གི་བོད་ཁྱིམ་གྱི་སློབ་ཕྲུག་དེ་འདྲའི་སློབ་ཕྲུག་ད་སློབ་གྲྭ་རེ་རེ་ནས་སློབ་ཕྲུག་རེ་རེ་ཞིག་འདི་འདྲས་བྱས་བྱས་ནས་ཁོ་རང་ཚོ་ཟུར་དུ་ཡང་རི་མོ་འགྲན་བསྡུར་རི་མོ་ཁོ་རང་ཚོ་བྲིས་ས་འབྱོར་བ་དེ་འདྲས་ཅིག་གོ་སྒྲིག་ཞུས་ཡོད། ཨ་ནི་ད་རི་མོ་སྒྱུ་རྩལ་དེ་ང་ཚོ་གི་དུས་ཚོད་དེ་ཆུ་ཚོད་6ཙམ་བཞག་རེད། དེ་སྒྱུ་རྩལ་དེ་གྲུབ་ཚར་བའི་རྗེས་ལ་ང་ཚོ་ཟུར་དཔང་ཚོས་ཀྱི་ཁོ་རང་ཚོའི་དེ་ལ་ཨང་ཀི་ཕུལ་ཡ་འབྱོར་བ། ཨང་ཀི་དེ་ཕུལ་ཚར་བའི་རྗེས་ལ་ཨང་ཀི་དང་པོ་དེ་ལ་ང་ཚོས་སྒོར་མོ་40000བྱས། ཨང་ཀི་གཉིས་པ་ལ་30000། ཨ་ནི་ཨང་ཀི་གསུམ་པ་དེ་ལ་20000བྱས། ཨ་ནི་དེ་ནང་བཞིན་གྱི་སྒྱུ་རྩལ་བ་ཡོངས་ལ་ང་ཚོས་མཉམ་ཞུགས་བྱེད་མཁན་འབྱོར་བ་དེ་ཡོངས་ལ་ཨ་ནི་ང་ཚོས་ལེགས་གསོལ་གྱི་ཆེད་དུ་སྒོར་མོ་5000ཞིག་འདུག་སེ་ཕུལ་གྱི་ཡོད། རི་མོའི་གི་ཐིམ་དེ་གཙོ་བོ་འདི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པའི་ཐོག་ནས་གཅིག་བྱས། སྐུ་མདུན་གྱི་ཐུགས་ཀྱི་དམ་བཅའ་བཞི་ཁོ་རང་ཚོའི་རི་མོའི་གི་ཐོག་ནས་ངོ་སྤྲོད་ཞུ་ཡ་དེ་འདྲའི་འདྲ་ཞིག་སྐུ་མདུན་ཁྱེད་ལས་ལྷག་པ་དྲིན་ཆེ་བ་སུ་གང་མེད། སྐུ་མདུན་ཁྱེད་ལས་ལྷག་པ་ཚེ་འདི་ན་སུ་གང་མེད། ཁྱེད་ཀྱི་བྱམས་སྐྱོང་འོག་ལ་འཚར་བའི་བོད་ཕྲུག་ཞིག་ནས། ཁྱེད་ལ་ཡིད་སེམས་གུས་ཕྱག་ཕུལ་ནས་ང་ཚོ་བཀའ་དྲིན་ཆེ་ཞུ། སྐུ་མདུན་ཁྱེད་ཉིད་ཐུགས་རྗེ་ཆེ། སྐུ་མདུན། བསམ་གཏན་ལྗོངས་ཀྱི་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་པའི་ཡིད་བཞིན་ནོར། རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་གྱུར་ཅིག། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་འདི་ཕྱི་གཉིས་ཀྱི་སྐྱབས་གནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྐྱེ་འགྲོ་སྤྱི་དང་ལྷག་དོན་བོད་མིར་ཐུགས་བརྩེ་བ་ཆེན་པོས་མགོན་སྐྱབས་དང་དབུ་ཁྲིད་ལམ་སྟོན་གནང་དང་གནང་བཞིན་པའི་བཀའ་དྲིན་རྣམས་ཡིད་ལ་དྲན་ཞིང་གུས་ཕྱག་གྲངས་མེད་སྔོན་དུ་ཕུལ་བའི་ཐོག་ནས། ད་རིང་ང་ཚོ་དེ་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་རི་མོ་སྒྱུ་རྩལ་གྱི་འགྲན་བསྡུར་དེ་གི་ཐོག་ལ་ཕེབས་པའི་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཆོས་རྒྱལ་རིན་པོ་ཆེ་མཆོག་དབུས་པའི་སྐྱབས་གནས་དགེ་འདུན་སྡེ་རྣམ་པ་ཚོ་ཚང་མ་ལ་ཐོག་མར་ཆོས་རིག་ལས་ཁུངས་ཀྱི་འགོ་ལས་ཡོངས་ཀྱི་ཚབ་ཞུས་བྱས་གུས་འདུད་དང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངས་གང་ལྟར་ཞིབ་ཚགས་པོ་གས་ཞེ་པོ་ཅིག་གང་ལྟར་ཞུ་མ་དགོས་པའི་ཐོག་ནས། ཆོས་རིག་ལས་ཁུངས་ཀྱི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གང་ལྟར་དགོས་འདུན་སྐུ་ཡི་དགོས་འདུན་སྲུང་བརྩི་གི་ལས་རིམ་དང་པོ་དེ་ང་ཚོ་བོད་མིའི་ཆོས་ཚོགས་ཐེངས་15པ་དེ་ཆགས་ཀྱི་ཡོད་རེད། ཆོས་ཚོགས་འདི་གི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སྐུ་ཕྲེང་རྒྱུན་མཐུད་ཕེབས་རྒྱུའི་གང་ལྟར་ཞལ་བཀའ་བཞེས་བཟང་པོ་དེ་འདྲ་ཞིག་ནས་ཕེབས་ཡོད་པ་རེད། དེ་ང་ཚོ་བོད་ཕྱི་ནང་གི་བོད་མི་གཙོས་བྱས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་བྱེད་མཁན་ཆ་ཚང་ལ་གང་ལྟར་གཏམ་བཟང་ཅིག་དང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོའི་ཆོས་ཚོགས་ཀྱི་ཚོགས་བཅར་བ་ཡོངས་ནས་ཨ་ནི་སྤྱི་མོས་ཀྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ཆེ་ཞུ་གི་དམིགས་བསལ་གྲོས་ཆོད་དེ་འདྲ་བྱས་ནས་བཞག་ཡོད་རེད། འདི་གཅིག་ཞུ་འདོད་བྲོ་སོང་། དེ་ནས་ང་ཚོའི་གི་ལས་རིམ་གཉིས་པ་དེ་ཨ་ནི་བོད་གཞིས་བྱེས་གཞུང་མང་ལྷ་མི་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དེ་འདྲ་བྱས་ནས་གོ་སྒྲིག་ཞུས་ཡོད་རེད། འདི་ཡང་ཨ་ནི་ཕྱི་ཟླ་7་པའི་ཚེས་5་ལ་ཆགས་ཀྱི་ཡོད་རེད། འདི་ཡང་གང་ལྟར་སྤྱི་ཡོངས་ནས་བཤད་ན་གང་ལྟར་ཚགས་ཚུད་པོ་འདྲ་བོ་ཅིག་གོ་སྒྲིག་ཞུ་ཐུབ་པ་དེ་འདྲ་བྱུང་སོང་། དེ་ནས་ང་ཚོ་རྩ་བའི་དཔལ་ལྡན་བཀའ་ཤག་ནས་ཕྱི་ལོ་2025་ཕྱི་ཟླ་7་པའི་ཚེས་6་ནས་བྱས་ནས་ལོ་གཅིག་འཁོར་མོ་གང་ལྟར་སྐུ་མདུན་གྱི་སྐུ་ཡི་གོ་སྟོན་སྲུང་བརྩི་ཞུ་ཡ་དེ་འདྲ་བཞིན་ཐག་གཅོད་གནང་ཡོད་རེད། དེའི་ནང་ནས་ད་གང་ལྟར་ང་ཚོས་གོང་དུ་ཞུས་པའི་ལས་རིམ་གཉིས་དེ་བྱས། ཨ་ནི་གསུམ་པ་དེ་ད་ད་རིང་རི་མོ་སྒྱུ་རྩལ་དེ་འདྲ་འགྲན་བསྡུར་ཅིག་ང་ཚོ་གོ་སྒྲིག་ཞུས་ཡོད་རེད། གོ་སྒྲིག་ཞུ་དགོས་པའི་རྒྱུ་མཚན་གཙོ་བོ་དེ་གང་ལྟར་ང་རང་ཚོ་གཞོན་སྐྱེས་ཚོས་གང་ལྟར་སྒྱུ་རྩལ་བ་ཚོ་ལ་ཨ་ནི་གོ་སྐབས་ཕུལ་ཐུབ་ཡ། འདི་གང་ལྟར་ང་ཚོ་གི་གཙོ་བོ་གཅིག་འདི་ཡིན། འདིའི་བརྒྱུད་ནས་གང་ལྟར་ཅིག་ཁོང་རྣམ་པ་ཚོ་གང་ལྟར་མུ་མཐུད་བྱས་ནས་སོ་སོ་སྒྱུ་རྩལ་འདི་ཡར་རྒྱས་བཏང་ཡ་གི་ཆེད་དུ་ཨ་ནི་ང་ཚོ་གི་ད་གང་ལྟར་ག་རེ་ཞུ་དགོས་རེད། མཐུན་རྐྱེན་ལ་མ་སོང་ན་གང་ལྟར་གོ་སྐབས་ཅིག་ཕུལ་བྱས་ནས་འདི་འདྲ་བྱས་ཅིག་གཙོ་བོ་འདྲ་བོ་ཞིག་ཡིན། གཉིས་པ་དེ་ད་གང་ལྟར་ང་ཚོ་བོད་པ་ཙམ་མིན་པ། བོད་པའི་རིག་གཞུང་བསྟི་གནས་ནང་ལ་གང་ལྟར་སྒྱུ་རྩལ་སློབ་གཉེར་གནང་བཞིན་པའི་ཧི་མ་ལ་ཡའི་རི་རྒྱུད་ནས་ཡིན་པའི་ང་ཚོ་སློབ་ཕྲུག་ཚོ་ལ་གཅིག་མཚུངས་ཀྱི་ང་ཚོ་ད་རིང་གོ་སྐབས་དེ་འདྲ་ཞིག་ནས་ཕུལ་ཏེ་ཡོད་ཞེས་ནས་འདི་ཞུ་ཡ་ཡིན། འོ་འདི་འདྲ་ཞིག་བྱས་བྱས་ནས་ད་གང་ལྟར་ང་ཚོས་ད་རིང་གི་རི་མོ་སྒྱུ་རྩལ་འདི་ཆོས་རིག་ལས་ཁུངས་ངོས་ནས་འདི་གོ་སྒྲིག་ཞུ་དགོས་ཡ་འདི་དཔེ་མ་སྲིད་གལ་ཆེ་དོན་ཆེ་ཅིག་བརྩིས་བྱས་ནས་ང་ཚོས་གོ་སྒྲིག་ཞུས་ཡོད། རྣམ་པ་ཚོ་གང་ལྟར་ང་ཚོའི་གི་རེ་བ་ཞུས་པ་གཞིར་བཟུང་མཉམ་ཞུགས་གནང་བ་ལ་ནི་ཐུགས་རྗེ་ཆེ་ཞེས་ནས་འདི་ཅིག་ཞུ་འདོད་འགྲོ་སོང་། དེ་ནི་ད་གཙོ་ཆེ་ཤོས་དེ་སྐྱབས་རྗེ་ཆོས་རྒྱལ་རིན་པོ་ཆེ་གང་ལྟར་རིན་པོ་ཆེ་མཛད་འཕྲིན་རྒྱས་པོ་ཡོད་བཞིན་དུ་ད་རིང་ང་ཚོས་རི་མོ་སྒྱུ་རྩལ་གྱི་མཛད་སྒོའི་སྟེང་ལ་གང་ལྟར་གལ་ཆེ་དོན་ཆེ་གནང་བྱས་ནས་ཕེབས་པ་ལ་རིན་པོ་ཆེ་མཆོག་ལ་གང་ལྟར་ང་ཚོ་ཆོས་རིག་ལས་ཁུངས་ཀྱི་འགོ་ལས་ཡོངས་ཀྱི་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། གལ་ཆེ་ཤོས་གཅིག་ད་ལྟ་ང་ཚོ་གཟུ་དཔང་རྣམ་པ་གསུམ་རི་མོའི་སྒྱུ་རྩལ་གྱི་འགྲན་བསྡུར་ཞུ་ཡ་གི་གང་ལྟར་འགྲན་བསྡུར་བྱེད་ཡ་གི་བརྗོད་གཞི་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བ་ཅིག་ཆགས་བསྡད་ཡོད། འདི་ཡིན་པ་སོང་ཙང་ཨ་ནི་ད་ལྟ་ང་ཚོ་དགེ་བཤེས་ལྷ་རམས་པ་རོང་པོ་བློ་བཟང་སྙན་གྲགས་སྐུ་ངོ་སྤྱི་ཟུར་མཆོག་གང་ལྟར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ལ་གང་ལྟར་ཕྱག་ལས་གནང་བསྡད་པ་ཅིག་ཆགས་བསྡད་ཡོད་རེད། རིན་པོ་ཆེ་གི་གཙོ་བོ་ད་ལྟ་ང་ཚོའི་རི་མོ་འདི་རྩ་བའི་རི་མོ་འདི་གང་ལྟར་ག་འདྲས་ཞིག་ཡོད་མེད་འདི་ང་ཚོ་སྒྱུ་རྩལ་བ་གཉིས་དེ་འདྲ་ཞིག་ནས་གདན་འདྲེན་ཞུས་ཡོད། ཁོང་རྣམ་པ་གཉིས་ཀྱིས་གཟིགས་ཀྱི་རེད། འདི་སྐུ་མདུན་གྱི་གང་ལྟར་མཛད་འཕྲིན་དང་ག་འདྲས་ཞིག་འབྲེལ་བ་ཆེན་པོ་ཆགས་ཡོད་དམ་མེད་ལབ་ཡ་འདི་གང་ལྟར་ང་ཚོའི་གཟུ་དཔང་གསུམ་པ་གིས་དེ་འདྲས་གཟིགས་བྱས་ནས་ཨ་ནི་ཁོང་རྣམ་པ་གསུམ་གྱིས་དེ་འདྲས་བྱས་ནས་ཨང་ཀི་དེ་ཚོ་དེ་འདྲས་བྱས་ནས་སྤྲད་ཡོད་རེད། གང་ལྟར་ང་ཚོས་ཆོས་རིག་ལས་ཁུངས་ནས་འབོད་སྐུལ་ཞུ་བ་གཞིར་བཟུང་ཁོང་རྣམ་པ་གསུམ་གྱིས་གལ་ཆེ་དོན་ཆེ་བྱས་ཕེབས་པ་ལ་ཨ་ནི་ཆོས་རིག་ལས་ཁུངས་ཀྱི་ལས་བྱེད་ཡོངས་ཀྱི་ཚབ་ཞུས་བྱས་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ་གནང་། དེ་རང་ཡིན། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རི་མོ་བྲིས་མི་ཚང་མ་ལ། ད་ང་རང་ཚོ་གང་ག་གི་ཧ་གོ་གི་མ་རེད། རི་མོ་ཟེར་ཡ་དེ་རྒྱལ་ཁབ་དང་མི་རིགས་དང་ཆོས་ལུགས་ཀྱི་ལ་ནང་ལ་མེད་པ། མི་རེ་རེ་སོ་སོ་ལ་རང་རང་གི་ལྷན་སྐྱེས་ཀྱི་ཡོན་ཏན་སོ་སོ་ཡོད་པ་དེ། ད་ཕྱི་ལོགས་ལ་སོ་སོ་གི་རྩལ་གྱི་ཐོག་ནས་མར་གཏོང་ཡོང་ཡ་དེ་འདྲ་རེད། དེ་ད་ཁྱེད་རང་རྣམ་པ་ཧ་གོ་གི་མ་རེད། ད་ང་ལ་དམིགས་བསལ་ཞུ་ཡ་གང་ཡང་མེད། ག་རེ་ཟེར་ན་ཁྱེད་རང་རྣམ་པ་ཚང་མ་རི་མོ་བྲི་མཁན་ཡིན་དུས་རི་མོ་ལ་ག་འདྲའི་དགོས་ཡོད། རི་མོ་ག་རེ་ཡིན་ཁྱེད་རང་ཚོ་ཤེས་ཤེས་མ་ཡིན་དུས་དམིགས་བསལ་ཞུ་ཡ་གང་ཡང་མེད། ད་ང་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཁྱེད་རང་རྣམ་པ་གིས་རི་མོ་བྲི་ཡ་དེ་སོ་སོ་གི་རྩལ་དེ་བཟོ་རྩལ་དེ་བཏོན་ནས་རི་མོ་བྲི་ཡ་དེ་དངོས་གནས་དྲང་གནས་དཔེ་མ་སྲིད་པ་ཧ་ལས་ལས་ཡག་པོ་རེད། ག་རེ་ཟེར་ན། དེས་ན་ད་རེས་དུས་ཚོད་སྐབས་འདི་ལ་རྒྱལ་བ་ཡིད་བཞིན་ནོར་བུ་གི་དགུང་གྲངས་དང་བརྟན་བཞུགས་དང་དེ་ནས་ཐུགས་བཞེད་ཀྱི་དེ་ཚོ་མར་ཁྱབ་སྒྲོག་བྱེད་ཡག་གི་དུས་ཚོད་སྐབས་འདི་བླངས་དུས་ཁྱེད་རང་རྣམ་པ་གི་ཡིད་བཞིན་ནོར་བུ་གི་དགོངས་གཞི་ག་རེ་ཡིན་པ་དེ་རི་མོའི་ཐོག་ནས་འཛམ་གླིང་ག་ས་ག་ལ་ཁྱབ་སྤེལ་གནང་ཡ་དེ་ལ་སྙིང་ཐག་པ་ནས་རྗེས་སུ་ཡི་རང་ཡོད་ཞུ་ཡ་ཡིན། དེ་ནས་ད་རི་མོ་བྲི་ཡ་དེ་ལ་ག་རེ་དགོས་ཡོད་ཟེར་ན། དཔེར་ན་སོ་སོ་ལ་ཤབ་ཤོབ་དགོས་པ་རེད། ད་རི་མོ་བྲིས་ཏེ་སོ་སོ་དབྱིན་ཇི་ཁ་མ་ལ་ཨེན་ཇོའི་དགོས་པ་རེད་བ། དེ་ནས་དེ་ལ་ད་རི་མོ་བྲིས་ནས་དེ་ལ་སུ་པོར་ཊི་དགོས་པ་རེད། སུ་པོར་ཊི་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཨེན་ཁ་རེ་ཇི་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཨེ་སི་པི་རེ་ཤན་དེ་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་དེ་ཕྱི་ལོགས་ནས་ལེན་ཡ་ཡོད་རེད། གཙོ་ཆེ་བ་སོ་སོ་ནང་ལོགས་ནས་ཨེ་སི་པི་རེ་ཤན་ཨི་མ་ཇི་ནེ་ཤན་ཕེན་ཊ་སི་ད་དེ་ཚོ་རི་མོ་ལ་དགོས་རེད་བ་ལ། ད་དེ་ལ་ད་བོད་གཞུང་གི་ང་རང་ཚོ་ཆོས་རིག་ལྷན་ཁང་གིས་འདི་འདྲའི་ཁྱབ་བསྒྲགས་གནང་། རྟགས་མ་གནང་གཟེངས་རྟགས་གནང་ཡ་དེ་ཚོ་དཔེ་མ་སྲིད་པ་ཡག་པོ་རེད། ད་རང་ཁྱེད་རྣམ་པ་གིས་རི་མོ་ད་དུང་མ་འོངས་པ་ལ་སེམས་ཤུགས་བསྐྱེད་ནས་རི་མོ་བྲིས། དེ་ནས་རི་མོ་ཁྱབ་བསྒྲགས་གནང་ཡ་འདི་རིགས་ཐོག་ནས་གནང་ཡ་ཐོག་ལ། ད་ཡོང་གི་བཀའ་དྲིན་ཆེན་པོ་རེད། ད་རུང་མ་འོངས་པ་ལ་དེ་བཞིན་དུ་རྒྱུན་མཐུད་ནས་ཐེངས་མ་གཅིག་མ་ཡིན་པ་རྟག་པར་ཞིག་རྒྱུན་མཐུད་ནས། ཁྱེད་རང་རྣམ་པའི་རི་མོ་གི་ཁྱབ་བསྒྲགས་དང་འཛམ་བུ་གླིང་ག་ས་ག་ལ་ཁྱབ་ན་དེ་རི་མོ་དེ་སྐད་གྲགས་ཡོང་གི་རེད། རི་མོ་ཡག་བཙོག་ཞེ་དྲག་མ་རེད། རི་མོ་དེ་ཁྱབ་བསྒྲགས་ཆེ་ཆུང་རེད། དེ་ཡིན་དུས་ད་ཁྱབ་བསྒྲགས་དེ་འདི་རིགས་ཐོག་ནས་མང་པོ་འགྲོ་དགོས་ཡོད་རེད། དེ་ཡིན་དུས་དེ་ངས་དཔེ་མ་སྲིད་པ་བཀའ་དྲིན་ཆེ་ཞུ་ཡ་དེ་འདྲ་ཡིན་ལ། དེ་སོ་སོ་གི་རི་མོ་དེ་རྒྱུན་ཐོག་ནས་བྲི་དགོས་རེད། ག་ཚོད་བྲིས་ན་འདྲ་མི་འདྲ་ག་ཚོད་བྲིས་ན་དེ་རི་མོ་དེ་ཡག་རུ་ཡག་རུ་ཡོང་གི་རེད་བ། དེ་ཁྱེད་རང་ནས་ཧ་གོ་རེད། དེ་ནས་རི་མོ་དེ་ཐོག་ནས་ད་གཞན་དག་ལ་མེ་སེ་ཇི་ཡག་པོ་ག་རེ་ག་རེ་གནང་ཡ་ཡོད་ན་བྲིས་བཞག་ན་ད་མེ་སེ་ཇི་དེ་ག་རེ་བྲིས་ན་དེ་མ་འོངས་པ་མི་རེ། འདི་འགྲོ་གི་རེད། མི་མང་པོ་ཕན་ཐོགས་འགྲོ་གི་རེད། དེའི་སྟེང་དུ་ད་ང་ཁྱེད་རྣམ་པ་ལ་ཨེན་ཁ་རེ་ཇི་ཞུ་ཡ་ཡོད། གཞན་ཞུ་ཡ་ཆེ་མེད། ལོ་ཐུགས་རྗེ་ཆེ། དེ་ད་གཙང་མ་འོང་ལ་ཟེར། ད་ལྟ་གཙང་མ་ཟེར་ཡ་དེ་ཨང་ཀི་དང་པོ་གཉིས་པ་དེ་ཟེར་ལ་ཟེར་རེད། དེ་འཛམ་བུ་གླིང་ལུགས་སྲོལ་རེད་དེ། ཡིན་ན་དེ་གང་ག་ཨང་ཀི་དང་པོ་ཆགས་བསྡད་ཡོད་རེད། དེ་འདི་སེམས་ཤུགས་མ་ཆག་ཞུ་ཡ་ཡོད་དེ་ཡིན། ཐུགས་རྗེ་ཆེ། ལགས་སོ་རེད། ཨང་ཀི་གསུམ་པ་དེ་དེ་རེད་ཤག་ཨང་གྲངས་འདི་16། བློ་བཟང་ཤེས་རབ་ལགས་རེད་ཤག་བརྒྱ་ཆ་46.2། དེ་ཚོ་ཀྱང་། དེ་ཚོ། ཕ་སི་རེད། བརྒྱ་ཆ་གཉིས་པ་དེ་ཨང་ཀི་གཉིས་པ་ཐོབ་པ་དེ། ཨང་གྲངས་འདི་22རེད། བསྟན་པ་ཟླ་ཆུ་ལགས། ཨང་ཀི་66.5། ཨང་ཀི་བརྒྱ་ཆ་60ནས་རེད། 60ནས་66། 46.5། བསྟན་པ་ཟླ་ཆུ་ལགས། ད་ཨང་ཀི་དང་པོ་དེ་ཞུས་ཆོག་ཞུ་བ། ད་དང་པོ་དེ་ཨང་གྲངས་འདི་19རེད་ཤག་བསྟན་འཛིན་སྨིན་ལེགས་ལགས། བརྒྱ་ཆ་60ནས་49། ཨ་ནི་སྐྱབས་རྗེ་ཆོས་རྒྱལ་རིན་པོ་ཆེ་མཆོག་ནས་ཨ་ནི་ཆོས་རིག་ལས་ཁུངས་ལ་རི་མོ་གསུམ་ཅིག་གནང་གི་ཡིན། གནང་ཡ་རེད་འདུག་དེ་ཞུ་ཡིན། རིན་པོ་ཆེ་མཆོག་ལ་ཐུགས་རྗེ་ཆེ་ཞུ་བ་ཡིན། འདི་ནས་ཆོས་རིག་སྐུ་ངོ་དྲུང་ཆེ་མཆོག་ནས་རིན་པོ་ཆེ་མཆོག་དེ་རིང་འདི་ལ་ཨ་ནི་མཇུག་བསྡོམས་མཛད་སྒོ་ལ་ཆིབས་བསྒྱུར་བསྐྱངས་ནས་བཀའ་སློབ་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་སྦྲགས་ཨ་ནི་ཕྱག་རྟགས་ཤིག་ཕུལ་རྒྱུ་ཡིན། ཨ་ནི་རྣམ་པ་ཚང་མ་ལ་སླར་ཡང་ཐུགས་རྗེ་གནང་། འདུག་བྱས་ནས་ད་དེ་རིང་ང་ཚོའི་གི་རི་མོ་འགྲན་བསྡུར་འདི་མཇུག་བསྒྲིལ་བ་ཡིན། ཨ་ནི་རྣམ་པ་ཚང་ཐུགས་རྗེ་ཆེ། རིན་པོ་ཆེ་མཆོག་དེ་རིང་ངའི་རི་མོ་ཐིམ་འདི་ད་གོང་ས་མཆོག་གི་ཨ་ནི་ཐུགས་ཀྱི་དམ་བཅའ་བཞི་ཡོད་ར། འདི་ག་ལ་ངེད་ཀྱི་ཨ་ནི་ཐིམ་འདི་ཆགས་དུས། རྒྱབ་ལོགས་དེ་ལ་ཨ་ནི་ཐུགས་ཀྱི་དམ་བཅའ་བཞི་གི་ཚིག་རང་ཁོ་ཅིག་ཡིག་གཟུགས་རང་གིས་མར་བྲིས་རྒྱུ་བྱས། ཨ་ནི་བྷ་ར་ཤི་གིས་བྲིས་རྒྱུ་བྱས། ཨ་ནི་མདུན་དེ་ལ་ད་སྐུ་མདུན་གྱི་ཞལ་རས་ཡོད་ར། འདི་ངེད་ཀྱི་ད་ང་ཚོ་རླུང་རྟ་དར་ཆ་ལས་ར། འོ་དེ་གི་རྒྱུ་ཆ་དེ་བེད་སྤྱོད་བྱས་བྱས། འོ་དེ་ཡིན་ན་ངེད་ཀྱི་གླིང་སྐོར་ལམ་ཁ་ནས་སྒྲུག་བཞག་རྒྱུ་ཅིག་རེད། དེ་ཚོ་ཡང་རླུང་རྟ་དར་ཆ་མ་ཚ་རྒྱུ་རྙིང་པ་ཆགས་རྒྱུ་ཆར་པ་རྒྱག་རླུང་གིས་འཁྱེར་བྱེད་རྒྱུ་དེ་ཚོ་ངས་ཡར་སྒྲུག་ངས་བཀྲུས། ཨ་ནི་ཡང་མགོ་ནས་ཡང་ངས་གུས་ཞབས་གཅིག་པ་གཅིག་རྐྱང་སྤྲད། ཨ་ནི་མུ་མཐུད་ནས་བེད་སྤྱོད་བྱེད་ཡ་བརྗོད་རོགས། ཨ་ནི་ སྐུ་མདུན་གྱི་ཞལ་རས་ཤིག་བྲིས་ཡོད། འདི་རྒྱབ་ལོགས་ལ་ཐུགས་ཀྱི་དམ་བཅའ་བཞི་ཡོད་རྒྱུ་དེ་ག་རེ་ལབ་ན་ཨ་ནི་སྐུ་མདུན་གྱི་ད་དམ་བཅའ་མ་སོང་ན་ཅིག་རླུང་རྟ་དར་ཆ་གི་བརྒྱུད་ནས་སྨོན་ལམ་འགྲོ་ཞིག་ཨ་ནི་ངས་ཞལ་རས་འདུག་བྲིས་ཡོད། ད་ལྟ་བོད་པ་ནང་ལོགས་ལ་སྔོན་མ་སློབ་གྲྭ་ཡིན་ན་ཡིན་ག་འདྲ་ཡིན་ན་ཡིན་སློབ་གྲྭ་ལ་ག་རེ་རི་མོ་ལ་འདི་ག་མང་པོ་དོ་སྣང་ཡོད་མ་རེད། ཨ་ནི་ད་ལྟ་དེ་ལ་སླེབས་ནས་ཅེན་ཇེས་མཐོང་ས་མི་དེ་ཚོ་ད་རི་མོ་ལ་མང་ང་དོ་སྣང་ཡོད་རྒྱུ་རོ། སྤུ་གུ་དེ་ཚོ་ཡིན་ན་ཡིན་རེད་དཔེ་ཡག་པོ་བྲིས་ཡིན་འདྲ་རོ་བྱེད་ད། ཨ་ནི་འདི་གི་སི་ཊེཇ་གསར་པ་ཞིག་སྤྲད་རྒྱུ་རོ་ཞིག་ཚོར་སོང་གི་ང་ཚོ་ཀོ་མིའུ་ནི་ཊི་ལ་བི་ད་དེང་སང་ཨ་འདྲ་རོ་བྱས་འདུག་ཨ་ལ་ནི་ར་ཊེ་ལེན་ཊི་ཤོ་ཀེས་བྱས་ར་ས། ངས་ཅིག་རི་མོ་ཅིག་གང་སི་ཀའི་དེ་ཧོབ་རེ་པི་རེ་ཛེན་ཊི་བྱེད་དགོས་རེད། ཨ་ནི་མ་གོང་ས་མཆོག་རེད། གོང་ས་མཆོག་དང་པོ་ཏཱ་ལ་ཅིག་ཕར་ཚུར་མཐོང་བ་ཅིག་ཧོབ་ཊའིབ་འདྲ་བོ། དང་ཤོས་འགོ་ཚུགས་དུས་རི་མོ་འགོ་ཚུགས་དུས་ཞེ་དྲག་ཡག་པོ་བྲིས་ཐུབ་མ་སོང་། ག་རེ་ཟེར་ལབ་ན་ལག་པ་འདྲ་བོ་འདར་ཙིག་རྒྱག་ནར་ཝས་ཆགས་ལབ་ནས། ཡིན་ནའང་རྗེས་ལ་མི་གིས་ཅིག་ལབ་ཀྱི་འདུག་ཨ་ནི་ག་འདྲ་ལབ་འདུག་ཡག་པོ་བྲིས་འདུག་ཡག་པོ་བྲིས་འདུག་ཡང་འདི་ཉན་ནས་ཡང་སེམས་ཤུགས་སྤར། རི་མོ་འདི་རི་མོ་སྐོར་ལ་ལབ་ཡོད་ན་ད་ང་ཚོ་ག་རེ་བོད་པ་ཡིན་པ་ཆ་ནས་ཡོད་ར། བོད་ག་རེ་བོད་མི་རིགས་ག་ཅི་འདི་སྟོན་དགོས་རེད་རི་མོ་སྒང་ལ། འདི་ཡིན་པ་ཆ་ནས་ཨ་ནི་ག་རེ་ད་ཅིག་རྒྱབ་ག་ཅི་འདི་ཌི་ཛའིན་ད་འོ་ཡིན་ན་ག་རེ་ལབ་ཡོད་ན་ཅིག་བོད་ཀྱི་དེ་རིག་གཞུང་ནས་ཏིས་ལེན་ཡོད་ནས། ཨ་ནི་ཚོན་ཁྲ་དང་གང་ཟག་ཨ་ནི་ཅིག་བཏང་ཡོད། ཨ་ནི་ངོ་མ་ག་ཅིག་ད་དུས་ཚོད་ནང་ལ་ད་ལྟ་བར་དུ་ཨེ་འདྲ་འདྲ་བོ་ད་རྒྱལ་ཁབ་ཅིག་གང་ཟག་དེ་ད་དུང་ཤེས་མཁན་འདྲ་བོ་ཡོད་མ་རེད། ཨ་ནི་ཅིག་བྱས་ན་ང་ཚོ་གོང་ས་མཆོག་ནི་རྒྱལ་བ་རིན་པོ་ཆེ་རེད། དེའི་དེ་དཔེ་ལེན་ནས་ཨ་ནི་ད་རིང་ག་ཅིག་རི་མོ་དེ་གཙོ་བོ་དགོངས་དོན་ད་ཡིན།